ཡོ། ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་ནས་མཇལ་བ་དང་ལས་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ག་པར་འགྲོ་དེ་རེད་ན། ནའིཊ་ཀེམ་པིང་བྱེད་པར་འགྲོ་དེ་ཡོད། དངོས་གནས་བཤད་ན་སྔ་པོ་ཐོན་ཡ་རེད་ད་ར། ཡིན་ནའང་ཚོ་ལས་ཀ་དེ་ཆུ་ལས་ཀ་དེ་ཆུ་བོ་དུ་འཕྲོས་སོང་ཡ། ཨ་ནི་ཡང་བྱས་ནས་ཆུ་ཡོད་ཆགས་ད་ལྟ་ནི་སྐོར་ནག་ཁུང་ཡོད་ཆགས་ཡ། ད་ང་ཚོ་ད་ལྟ་ལམ་ཁ་འགྲོ་དེ་ཡ། ད་ཕར་ལི་ཤི་རང་ལ་ད་ས་རུབ་ཡ་རེད་ད། ས་རུབ་ས་རུབ་ཀྱི་དཀྱིལ་མ་ལ་ཡ། ནག་ཁུང་དཀྱིལ་མ་ལ་ཡ་ད་འདི་བྱས་ཤ་རེད། ཤིང་ཚེ་ཁུར་པོ། ཡ། ད་དེ་ང་ཚོ་ད་ལྟ་རི་སྒང་འགྲོ་དེ་དེ་ཤིང་ནགས། གཡས་གཡོན་པོ་ར་ཤིང་ནགས་དེ། ཨ་འདི་ངས་པར་ཊི་ལས་དེ་བཞག་ལེན་དེ། རེ་ཌི་རོ་མ་ཟིན་ཡ་ཅི་དོ། ཨོ། རེ་ཌི། འདི། པུ་ར་སེཊ་ཡོད་ལོ་དེ། ཨོ་དེ་ད་ཁོ་ལས་དེ། གུར་ད་ཚང་མ་སེཊ་ཡོད་ས་ད་ཕར་ཉལ་ཡིན་ས་ཁོ་རང་། ཁོ་རང་ཡང་སྐད་ཆ་བཤད་ད་དེ་ཨམ་ཅོག་གོ་ཡ་དེ་པོ་རོབ་ལེམ་ཡོད་རེད་ཡ། ཡ་ནི། ལམ་ཁ་ལ་ཏིང་གི་ཏིང་གི་ཅི་འོ་རྣམ་པ་ཚོ། ཡང་གོ་པྲོ་ནི་ཝི་ཌིའོ་ཤོག་བསམ་ཟེར་ཡ། ཡིན་ན་ནག་ཁུང་དཀྱིལ་མ་ཡ་གོ་པྲོ་ཡག་པོ་འགྲོ་མི་འདུག་ཡ། ནག་ཁུང་ད་ད་ན་ཆུ་ཆུ། ཕལ་ཆེར་7་དང་ཕྱེད་ཀ་8་པ་སོ་ཡིན་ས་རེད་ཡ། ཡིན་ན་ཡ་གོ་པྲོ་གང་ཤ་མ་ནག་ཁུང་དཀྱིལ་མ་དེ་ཀོ་ལི་ཊི་སྐྱོ་བོ་འདུག་ཡ། དེ་མ་ཉིན་མོ་ཉི་མ་ངོ་ལ་ད་གོ་པྲོ་དཔེ་ཡག་པོ་འདུག་དགོང་དག་དེ་སྐྱོ་བོ་འདུག་ད་དེ། ཨོ་ག་རེ་ལིན་ད། འདྲེ་ད་འོ་ཤོག་དེ་ག་ཆོ་རེ། རང་ག་དེ་འདྲ་དེ་འདྲ་གི་མ་འགྲོ་དང་ཇི་ལྟར་ཁྱོད་ནི་ཡོང་དགོས་རེད་ལེ་ད་ད་ཁོ་ང་འདི་རེད་ད། ཨོ་མི་བོར་དེ་སི་རོ་ནི་ཅབ་པལ་གི། ང་ནི་ཡ་ལ་ང་དེ་འདྲ་ག་དུས་ཡིན་ན་ཨེ་འདྲ་ཊེ་ཀིང་འགྲོ་ད་ཨེ་འདྲ་འགྲོ་ཡ་ཚང་མ་སི་ན་ཡ་ཤིང་ནགས་ཀྱི་མ་འགྲོ་དང་འདུག་ག་དུས་ནས་ཇི་ལྟར་ཁྱོད་འགྲོ་ཡོད་ད། ད་ཅི་ན་དེ་སི་ད་རྐང་པ་སེ་ཕི་ཡོད་ར། ཡ་ད་ད་ང་ཚོ་སྙིང་རྗེ་དེ། ཁོ་ཚོ་སྙིང་རྗེ་ཅབ་པལ་གོན་བསྡད་ད། ཁོ་རང་སྙིང་རྗེ་དེ་ད་ཤོག་ཤོག་འདུག་ད། ད་ཤ་ཤ་དེ་བོ་རིང་ཆགས་འགྲོ་ཡ་ཡིན་ན། ཤིང་ནགས་ཀྱི་མ་སྐྱིད་པོ། ཨ་ནི་ང་བླ་མ་ས་ལ་ད་འདི་ཅིག་དགའ་བ་བསམ་ཟེར། འདི་གཉིས་ལ་ཁ་སང་གཉིས་ཀྱི་ཧི་ཊར་སྒང་ལ་བི་ཌིའོ་རེ་བཟོས་ར། ཧི་ཊར་ཟེར། ཨ་ནི་འདི་ག་རྣམ་པ་ཚོས་དངོས་གནས་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཤག་དངོས་གནས་སེམས་པ། སེམས་གཏིང་ནས་དགའ་ཟེར། ཨ་ནི་ཚང་མ་ལ་ལོ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཁ་ཅན་ད་ང་ར་བསམ་པ་ཨེ་ཀ་སི་ཀི་ད་རྒྱབ་སྐྱོར་བྱེད་མཁན་ར་ཡི་རེད་བསམ་མ་ཟེར། ཡིན་ན་ཡ་ཚང་ཀོ་མེན་ཊི་ལྟ་ར་ཚང་མ་གི། མི་70 80་ཙམ་གི་ཀོ་མེན་ཊི་སྤྲད་ཤག་ར། ཨ་ནི་དངོས་གནས་ར་དཔེ་དགའ་བྱུང་དངོས་གནས་ར། ཨ་ནི་ཚང་མ་ལ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡ་དངོས་གནས་ར། 95 ཡི་སེམས་པ་ང་དང་། 95 ཡི་སེམས་པ། བུ་མོ་སྐེ་ལ་ཤོར་སོང་། ཨའི་བུ་མོ། You know, this is family. Big shout out. རེད་ད་བསྟན་འཛིན་ཕེ་མི་ལི་འདི་ན་ད་ལྟ་འདིར་རེད། སྤྲོ་ཞིང་ངེ་ལས། སྤྲོ་ཞིང་ངེ། And the big chef. སྐད་རྩིས་མི་འོར་བཏང་བསྡད་ཆོག་ཡ་ཤེས། ཡ། བྱམས་པ། ཨོ་ལགས་སོ། ཡ། टमाटर पीस नहीं हो रहा यार। ང་ཞེ་དེ་ཡོད་དོ་ཡ་མ་ན་རོ། ཆ་སི་སི་ཁྲེན་ལང་ལང་ཅི་ཏི་ཏི་ན་ཅེ་པ་ཧ་ཅི། ཨོ་ལ་གུ་དེ་ད་ཡོད་ད་ལག་པ་དེ་གུ་ཅི། ང་རོ་ང་ཞེ་དེ་ཡོད་ཞེ་ཡོད་སྙིང་པོ་གཏོང་ཡོད་མ་ན་རོ། ཀེ་ཀེ་རྣམ་པ་ཚོ་ནི་དེ་ཡོད། ཁོ་རྒྱབ་ལོགས་ཨ་ལོ་རྒྱ་རོ་ཞིག་རེད། འོ་དེ་ནས། ཁོང་གི་ས་དུ་དང་ལས་ཀ། འདི་འདི་ཡང་སྐྱོ་ཨ་ལོ་རྒྱ་རོ་ཞིག་ད་གི་ད། ཁོ་དུ་བ་གི་ཐོབ་གི་ཡོད་ཟེར། ཁོ་དུ་བ་མང་པོ་ལས་ར་ར་ཟི་ཡོད་ཟེར་ཁོང་ཚོ། ཨོ། ད་ད་རེས་ཡ་དེ་བརྙན་ཐུང་དེ་ཡོད་ར་དགོང་དག་གི་བརྙན་ཐུང་དེ་པོ་ར། ཊོག་སིག་ནིན་ཇ་ཁོ་རང་ང་ཅིག་བིའུ་ནི་མཐོང་གི་རེད། ད་ཅང་ན་ངའི་མོ་བལ་ནི་ཡོད། གཞས་བཏང་བཞག་ཡོད་ར་ད་ཡོད་གཞས་བཏང་ཨ་ནི་བི་ཌིའོ་ག་རེ། ཕ་ལེ་ཤི་པར་དེ་ཧ་ཅང་ཁོང་ཚོ་སོང་བ་ཁོང་ཚོ་པོ་ར་མོ་བལ་འདི་ར་ཨའི་ཕོན་རེད་དོ། ཨོ། ང་ཚོ་ཡང་མོ་བལ་ཨེན་ཌོ་རོའིཌ་ར་ཡ། ཨའི་ཕོན་6་རེད་ད་ཡང་། ཡིན་ན་ཨའི་ཕོན་དེ་ཡ་ག་རེ་ཊ་ཝར་དང་འདི་ཚོ་མེད་ན་ཡོང་པར་དོ་ཡིན་ཏེ། བེད་སྤྱོད་མི་འདུག་ཉོ་ཅིག་ངའི་མོ་བལ་དེ་གཞས་བཏང་། བསམ་བློ་གཅིག་བཏང་དང་སྙིང་རྗེ་ཤི་ཚེ་ལ་བུ་མོ་ལ། Oh shit. Night is still young. ཨོ་པད་མ་ལ་ལ། ཤེས་ཤེས་ངོ་མ་ད། ཙི་མ་མ་ད་ལ་ཤིང་གི་དེ་སྐད་ཆ་སྐད། པད་མ་ལ། Ice in my veins, I've been driving this train. Years in this lane, there's no stopping this flame. 'Cause I came to the game and I changed it to play how I like, rearranged it to my own domain. Yeah, I got what it takes, made lots of mistakes, taking shots, skipping breaks, feeling lost, feeling great, popping off, singing straight, never stopped, never changed. All the squad here to play, and I've got something to say, yeah. I work hard each and every day. I get lost in the words I say. I don't push pause, no, I push play. I won't stop till I make a change. I withdraw on the things I make. I turn flaws. ཨོ། རྣམ་པ་ཚོ་ད། དང་པོ་ད་ང་ཚོ་བརྙན་ཐུང་འཛུགས་པ་ར་ཡོད་ར། དགོང་དག་གི་བརྙན་ཐུང་འཛུགས་པ་ར་མོ་བལ་ནས་རྒྱག་རྒྱུ་རེད། དེ་སོང་ཙང་ཏེས་ཀོ་ལི་ཊི་ཏེས་ཅིག་ད་ཡ་མ་སྐྱོ་བོ་ཡོང་སྲིད་རེད། ག་ཅི་ལབ་ན་ཡོད་ར། གོ་པྲོ་པར་དོ་གོ་པྲོ་དེ་དགོང་དག་མཚན་ལ་བེད་སྤྱོད་ཡག་པོ་བྱེད་ཀྱི་མི་འདུག་ར། འོ་ཅི་ནི་ད་པོ་ར་མོ་བལ་ནས་རྒྱག་རྒྱུ་ར་ཨ་ནི་ཏེས་ཀོ་ལི་ཊི་ཏེས་ཡ་མ་ཡོང་གི་རེད་བསམ་གི་འདུག་ར། ཨ་ནི་རྣམ་པ་ཚོ་ད་ངས་འདི་སྟོན་དགོས་བསམ་སོང་ར། དང་པོ་ད་ང་ཚོ་ག་པ་ལ་སི་ཊེ་བྱས་མེད་ཡོ། ད་དེ། དེ་ལ་རྒྱུག་ཆུ་ཞིག་ཡོད་རེད་ཡ། རྒྱུག་ཆུ་ཞིག་ཡོད་རེད་ཡ། འདི་སྒང་དེ་ལ་ཝ་ཊར་ཕོལ་འདྲ་བོ་ཞིག་ཡོད་རེད་ཡ། རྣམ་པ་ཚོ་ངས་རྫུན་སྟོན་འོ་ཡ། ཝ་ཊར་ཕོལ་འདི། ད་དེ། འདི་ཡང་ཡང་པོ་ར་ཤིང་ནགས། དེ་ལ་ཧ་ལ་འོ་ལ་ན་ཡ་ཏ་འདུ་བ་འདྲ་བོ་དང་ཅི་ཏ་འདྲ་བོ་དང་སྟག་འདྲ་བོ་འདྲ་ཡོད་རེད་ལ་འོར་ད་ར་ད། ད་མི་དེ་རེད་ཡ། འདི་ལ་འོར་མི་འཛུ། ད་དེ་ང་ཚོ་ཕར་དེ་དེ། ང་ཚོ་གུར་ཕར་བུར་ཡ། ཨ་ནི་བོན་ཕ་ཡར་འཛུ་དེ་བ་བཙུགས་པ་ངས་ད་སྟོན་འོ་ཡ། ད་ད་ད། ངས་བསམ་པ་ག་བསམ་ས་འོ་ཟེར་ཤིང་ཡོད་ཆེན་པོ་ཆེན་པོ་ཡིན་འདྲ་བྱ་ཡིན་འདི་ར། ང་ཚོ་ཞོགས་ཀས་བར་དུ་བསྡད་ཀྱི་རེད་བསམ་ཟེར་མེད་དེ་ཡ། ཞོགས་ཀས་བར་བསྡད་མི་འདུག་ཁ་སང་ཤིང་དཔེ་ཁ་ར་སྐམ་པོ་སྐམ་རྐྱང་ར། སྐམ་པོ་སྐམ་རྐྱང་བྱས་མགྱོགས་པོ་དཔེ་རྫོགས་ཤག་ད་ངས་བསྟན་འོང་དེ། དང་པོ་ང་ཚོ་བོན་ཕ་ཡར་དེ་བཙུགས་ར། ཨ་ནི་ང་ཚོ་ཅིག་ཐབ་ཚང་དེ་དེ་ཐབ། ང་ཚོ་ཐབ་འདི་རེད། འདི་དེ། ད་ཁོ་རང་ཞོགས་ཀས་ཞོགས་ཀས་དེ་ཁོ་རང་ཤིང་དྲུང་ལས་དེ་ཤ། ད་ཚོད་ཆ་ཚོད་རེད། ཆ་ཚོད་རེད། ཨོ། ངས་འོ་མ་ཉོ་རོ། ར། ད་ང་ཚོ་ཇ་བཟོ་ཡ་རེད། ཁ་དང་པོ་ནས་འོ་མ་ཉོ་ཡ་རེད་ད་ར། འོ་མ་ཉོ་ཡ་དྲན་པ་བརྗེད་ཤག་ཡ། སོང་ཙང་ནི། འོ་མ་ཉོ་བ་མར་འགྲོ་ཡ་རེད། ཅི་ནི་དགོས་རེད། ཡོ། ད་དེ་དང་པོ་ང་ཚོ་ནམ་ག་རེ་དགོང་དག་མཚན་ལ་ཡོ་མགྱོགས་མགྱོགས་སླེབས་ར། གཅིག་ག་ནག་ཁུང་བྱས་ར་ཡ་ལམ་ཁ་སྟོན་ར་མ་སོང་ར་རྣམ་པ་ཚོ་ལ། ད་དེ་ངས་ད་ལྟ་སྟོན་འོང་ཚོ་དེ། དེ་པོ་ར་ཤིང་ནགས་ཤིང་ནགས་ཤིང་ནགས་ལམ་ཁ་འགྲོ་དགོས་རེད་ཡ། ད་ལྟ་ང་རང་གིས་ག་རེ། འདི་ཉོ་རུ་འདུག་ག་རེ་འོ་མ་ཉོ་རུ་འདུག་འོ་མ་དང་ཅི་ནི། མཉམ་དུ་ལ་ཞོགས་ཀས་དེ་ཅིག་བྷི་རེག་ཕ་སི་ཊི་འགྲོ་ག་ལ་ཅིག་དྲ་ན་འགྲིག་ཤག་དེ་བ་དེ་རང་གང་འགྲོ་བཞོ་རེད་རྒྱ་འཛོ་བཞོ། དེ་རྗེས་ལ་དོ་རུ་སོང་བུ་དུ་བྷི་རེ་འགྲོ་ཧ་ལེ་འགྲོ། ཨ་མ་དེ་ཞོགས་ཀས་ཞོགས་ཀས། ཁོ་ཡང་འདིར་ད་ནེ་ཅར་ལ་བར། ཁོ་ཡང་ད་འདིར་དེ་ནེ་ཅར་ལ་བར་ཡོ། ད་དེ། ཞོགས་ཀས་ཞོགས་ཀས་ཨེ་འདྲས་ཁ་ལ་ཞོགས་ཀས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 ་ད་མ་རེད་ད་ར། ཡིན་ན་ཡར་ལངས་ཚར་སྐབས་དུ་ཨེ་འདྲས་ཁ་ར་ཤིང་ནགས་ཀྱི་མ་ལ་ད། ཨེ་འདྲས་ཁ་ར་རི་ཀྱི་མ་དོ་ལ་གོམ་པ་གྱོན་འགྲོ་ར་དཔེ་སྐྱིད་པོ་འདུག་ཡ་ཧོ་ནོ་ར། དེ་ད་ང་ཚོ་གཉིས་ཁ་ར། འོ་མ་དང་དེ་ཚོ་ཉོ་ས་དེ་ནས་ཚུར་ཆགས་སུ་འགྲོ་ར་ཡ། ཚུར་ཆགས་སུ་འགྲོ། གོམ་པ་གྱོན་ནོ་འདི་ཚུར་ཆགས་མ་ཚུར་ཆགས་གོམ་པ་གྱོན་འགྲོ་ཡ། ཚུར་ཆགས་གོམ་པ་གྱོན་ཡ་ཟའོ། ཨ་མ་གི་གན་ཡོད་ཀྱི་དེལ་ད་ཡ། ཧན་དེ། ཁྱེད་རང་ཚོ་དོ་ར་ཡ་སི་ཊེ་རོ་བྱས་ན་ཡ་དེ་ཡོད་ད། རེ་སོར་ཊི་འདི་ཚོ་ཡོད་ད། རེ་སོར་ཊི་འདི་ཚོ་ག་ཡིན་གྱི་རེད་ཡ། ང་ཡ་པྲོ་ནན་སི་དེ་གང་ཞིག་དེ། དེ་པོ་ར་དེ་སི་ཊེ་བྱེད་ས་ཡ། ད་ལྟ་རྒྱ་གར་མང་པོ་ཞིག་སླེབས་ད་དོ་ལ། པོ་ར་དེ་ཁོང་ཚོ་དེ་ལ་བསྡད་འོ། ད་དེ་ད་ང་ཚོ་དེ་ཁ་རེ་གྲོང་གསེབ་ཁོང་ཚོ་གྲོང་གསེབ་པ་ཞིག་ཁ་རེ་མར་ཀེ་ཊི་སླེབས་ཡོད། མར་ཀེ་ཊི་ནང་ལ་ཁ་ད་ཚོང་ཁང་ཆུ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 ང་འདི་འདུག་ར། མར་ཀེ་ཊི་གི་མར་ཞིག་ར། ཨ་འདི་རྣམ་པ་ཚོ་དེ་བིའུ་ཞིག་གཟིགས་དང་དེ་བདེན་པ་དེ། ཡུལ་དཔེ་སྙིང་རྗེ་མོ་འདུག་ཡ། ཡུལ་དཔེ་སྙིང་རྗེ་མོ། ད་ལྟ་འདི་ལ་ང་ཚོ་དེ་ཁ་ལག་བཙོང་ས་རོ་ཞིག་འདུག་ར། ཞོགས་ཀས་ཇ་དང་འདི་བཙོང་ས་རོ་ཞིག་འདུག་ར། ནི་ཇ་ཞིམ་ཡོད། ཆུ་ད་ཨོལ་རེ་ཌི་ཡོད་ར། ཇ་ལ་ན་འོ་མ་ཞིག་ཁྱེར་འགྲོ་ར། བྷི་རེག་ཕ་སི་རོ་ཞིག་ཁྱེར་འགྲོ་ཡ། རྣམ་པ་ཚོར་སྟོན་འོ་ར། ད་ང་ཚོ་འོ་མ་དང་དེ་ཚོ་ཉོས་ཡིན་པ། འོ་མ་བྱས། ཨ་ནི་ཅི་ནི་འདྲ་ཡོད་དང་ཡོད་ར། འདི་བ་ནམ་ལེབ་དང་འདི་ཉོས་ཡ། མ་ཤོད་ཡོང་དོན་དུ་ཀིའུ་ཙི་ད་ཡག་ཤོས་ཟ་བསྡད་དེ་ཡ། ཡང་ཚུར་ཆེ་ཡ་སྤོ་ར་ཡ་གང་ཟ་བསྡད་འོ་ར། ཨ་མ་ཀེ། དབུ་སྐོར་ས་ཡ་ཇོ། ད་དེ་ང་ཚོ་ཞོགས་ཀས་ཞོགས་ཀས་ཇ་བཏུང་བསྡད་རེད། ཇ་བཏུང་བསྡད་རེད། ཇ་བསྐོལ་བསྡད་རེད། སོ་རི། ཇ་བཏུང་བསྡད་ལབ་རེད། ཇ་དེ་བཏུང་ཚར་ན་ནི་ང་ཚོ་ཕར་ལ་ཆུ་རྒྱག་འགྲོ་རེད་ཡ། ཆུ་ནང་འཛུལ་གི་འཛུལ་གི་ཇ་བཏུང་བསྡད་བསྡད་ཇ། ད་ལྟ་ང་ཚོ་ག་རེ་ལབ་ན་འདི་སྐྱིད་མི་འདུག་ག་རེ། མོ་ཁྱེད་དྲན་པ་ཅིག་ཞིག་ར་ཚང་མ་ལ། འདི་ཨེ་པལ་ཇུས་དེ་ཡོ། མགྱོགས་མགྱོགས་བཏུང་། འདི་གཏུབ་ར་ཡ། ཨ་ནི་འདི་ནང་ཇ་བཏུང་ཡ་རེད་ད། ག་ཅོ་ད་ཤིང་ནགས་ཀྱི་མ་ལས་ར། ཅ་ལག་ག་དུས་ན་གཅིག་ད་དྲན་པ་བརྗེད་ཡ་ཡིན་རེད་ར། འདི་ཡེ་མ་ང་ཚོ་ཁ་རེ་ཧ་ཡང་ཁ་བཅོས། མ་ཀུ་ཀར་ཁ་བཅོས་དྲན་པ་བརྗེད་རེད་ར། སྐྱོགས་དྲན་པ་བརྗེད་ད། ད་ལྟ་ཀུ་ཀར་ཁ་བཅོས་ད་སྐྱོགས་ད་པར་ཁྱི་ཡོད་རེད་ད། མོ་ཁྱེད་དྲན་པ་བརྗེད་ད། ད་ཁོ་རང་གིས་ག་རེ་ལབ་སོང་ན་ཡོད། ད་ངས་འགྲེལ་བཤད་རྒྱག་ར། ཁོ་རང་ཡིན་ལབ་སོང་ར། ག་རེ། ང་ཚོ་ད་ཀེམ་པིང་བྱེད་ཡ་སླེབས་དོ། ཀེམ་པིང་བྱེད་བྱས་ཨ་ནི་པར་ཊི་བཏང་བྱས་ཡིན་ན་ཟ་ཡ་བཏུང་ཡ་རོ་ད་བིས་ལེ་རི་བོ་ཊལ་རོ་འདི་ཚོ་ག་བ་ག་ས་མ་གཡུག་ལབ་སོང་ར་ཡ། འདི་ཚོ་བོར་མེ་ར་རྒྱག་ལབ་སོང་ཡ། མེ་ར་རྒྱག་ལབ་སོང་། བྱུང་འདུག་ན་སོ་སོ་མཉམ་དུ་ལ་འཁྱེར་འགྲོ་ནི་སོ་སོ་ད་གད་སྙིགས་ནང་གཡུག་ན་ཡག་ཤོས་རེད་ལབ་སོང་ར་ཁོ་ཡི། ཨ་ནི་ཡ། འོ་ད་རང་རེད་ཁོ་རང་གི་ཡ། ཨོ་ད་དེ་ང་ཚོ་ཇ་རེ་ཌི་བྱེད་ས་བྱ། ཨ་ནི་དེ་རྒྱུ་སྐར། ཡ་རྒྱུ་སྐར་ག་ཅི། ཇ་ཀ་ལར་ཡག་པོ་འདུག་གས། ཞིམ་པོ་རེད། ཡ་མ་ཆར་ཡ་མ་ཆར། ཨོ་ཡ་ཇ་ཚ་བོ་ཡ་ང་ཡ་ཇ་ཡ་ཚ་བོ་བཏུང་ཡ་གོ་ཅེ་མེད་ཡོ། ཉོ་ཅིག་འདི་ཆུ་ན་དེ་གྲང་མོ་སོན་བཞག་རེད། ཇ་དེ་ཅིག་ག་རེ་ཚ་བོ་མེད་རྒྱུ་གྲང་མོ་མེད་རྒྱུ་དེ་ཞོད་འཇམ་འདྲེབ་འགྲོ་དོ། དེ་འདྲའི་ཞིམ་པོ་འདུག་ང་ཡོ། འོ་འདི་སོང་ཙང་དེ་སུ་བ་ལ་དེ་ག་རེ་ཆུ་ན་སྦང་བཞིན་པ་ཡ། རྣམ་པ་ཚོ་ད་ཐེངས་ངེད་ལ་དེ་ཝ་ཊར་ཕོལ་ཞིག་སྟོན་འོང་ལ་ས། འོ་འདི་ད་ང་ཚོ་ཝ་ཊར་ཕོལ་འགྲམ་སླེབས་སོང་ཡ། དེ། ད་དེ་ཝ་ཊར་ཕོལ་རེད། དེ་རྒྱ་གར་ཡོད་མང་པོ་སླེབས་རེད། ད་དེ་པུ་ར་ཝ་ཊར་ཕོལ་རེད། དེ་ནི་རང་ཆུ་ལི་ད། སྔོན་མ་ཡིན་ན་ཆུ་ཡོད་ཤུགས་ཆེན་པོ་ལི་རེད། ད་ལྟ་ཆུ་དེ་ཤུགས་ཆུང་ཆུང་ཤོག་ཁ་ཅིག་ན་ཆར་པ་རྒྱག་ཡ་མ་རེད་ད་ལྟ། ཆར་པ་རྒྱག་ར། དེ་སྒང་ལ་མ་ཆུ་ཡོད་ཆེན་པོ་རྒྱག་རེད་ཡ། ཨ་མ། སྐྱིད་པོ་རོ་རེད། ང་ཤི་ན་ད་དེ་ཟླ་བ་ལ་ཀེམ་པིང་བྱེད་དགོས་བསམ་སོང་ཡ། ཡིན་ནའི་ཟླ་བ་ཀེམ་པིང་བྱས་འདིར་རྒྱ་གར་དཔེ་མང་པོ་སླེབས། ཨ་ནི་ཡང་ཌིས་ཊརབ་མང་པོ་བྱས་འདུག་ཅག་ཡོད་གསུང་གི་རེད་ཡ། ང་ཅི། འདི་སྔོན་མ་ཡིན་ན་ཆུ་ཡོད་ཆེན་པོ་རེད་ད། ད་ནི་ཆུ་བོར་སྐམ་ཤི། ཨ་མ་ཀེ་ཚ་བ་ཡོད་དུ་ཡོད། ད་ལྟ་འདི་གནམ་གཤིས་ཡོད་ཚ་བ་ཚ་བོ་དུ་ཡོད། ཨ་ཅོ་གོལ་གྱོན་འདྲ། ཨ་ཅོ་ཀ་ལར་ལྟ་ར་དེ་སའུ་དི་ཨ་རབ་ཀྱི་ཤེབ་ཡིན་དོ་ཡ། ཤེག་ལི་ར་ཤེག་ཡིན་འགྲོ་མཐོང་དུ་ཡོད་འོ་ནོ་ར། ཁོ་ད་ལྟ་ཧབ་སི་ལིབ་འགྲོ་གྱོན་ཤི་ར་ཉི་མ་ཚ་ཡ་རུ་མི་འདུག་ཇི་ནང་ནང་ལི་ར་བོར་ནག་རི་ནག་རི་བྱས་ར་ན་དགོས་ཨ་ཅོ། Losing time, I'm fading fast. I just wanna make it last. Try to let go of the past. I close my eyes, embrace the black. Sleepless nights and headaches stack. Restlessness to hell and back. What's my purpose? What do I grab? A slippery surface, a heart attack. And sometimes you just gotta believe there's something that'll give you relief. There's something that'll have what you need, what you need. We're broken, it's tragic, we're not all elastic, but maybe there's magic, believe you could have it. And I know of sadness, the anxious and panic, the infinite vastness of all that is blackness. So tell me, oh, will you believe? So tell me, oh, will you believe? So tell me, oh, will you believe? हाँ सर, हाँ जी सर, नहीं इधर सर, तरफ रोड। नहीं, आज सुबह ही आया था सर। सुबह आए थे ना? हाँ जी। आप लोगों की हो रही थी शिकायत। हाँ जी। टेंट लगा के कुछ लोग वहाँ दारू दूरू पी रहे हैं, हुड़दंग मचा रहे हैं। नहीं, नहीं, दारू वगैरह हम लोग नहीं पी रहे जी। डीजे बजा रहे थे आप लोग? हाँ जी? डीजे बजा रहे थे, गाना गुना बजा रहे थे? हाँ, नहीं, नहीं, हम तो सुबह ही आया था सर। हाँ जी? नहीं, नहीं सर, नहीं, नहीं। हम इधर संस्तरा रोड, दिगलिंग। नहीं, कोई है ही नहीं अभी, हमारा झोला वगैरह है। कहाँ से आए तुम लोग? रहने वाले कहाँ के हो? वही टिबेटन कॉलोनी। हैं? Tibetan colony. हाँ। इधर इसको हटा दो, पीछे से टीम आ रही है। हाँ जी, हाँ जी। हाँ, हाँ, हटा देगा। अपना सिंपल खा रहे थे, कोई दिक्कत नहीं है। हाँ सर। सबकी नजर इस पे पड़ेगी कि ये क्या बना, इसको बंद कर दो। हाँ, हाँ, कर देगा सर। ठीक है, अभी खोल दो। ཡོ། ད་ད་རེས་ཀྱི་སན་ཌེ་ཡང་དུ་ག་རེ། པུ་ལིས་ཀྱི་དེ་ལ་ཊེན་ཊི་ཁ་དེ་ཀེམ་པིང་བྱེད་ཆོག་མ་འདུག་ལོས་དེ་ར་གང་ཤ་མ་སྟ་ཁ་ར། ཡོ། ད་ད་རིང་གི་ང་ཚོ་ག་རེ་ཀེམ་པིང་སི་ཊོབ་ཟེར་ཟེར། ང་ཚོ་ག་རེ་པུ་ལིས་ལས་ར་དེ་ལ་ཊེན་ཊི་བཙུགས་ད་ཀེམ་པིང་བྱེད་ཆོག་མ་རེད་ལོས་དེ་ར། ཨེ་འདི་ད་ནོར་མ་ལི་རང་དེ་ན་ཡག་པོ་ཡོད་རེད་ལོས་དེ་ར། ཡིན་ན་ཊེན་ཊི་བཙུགས་ཆོག་མ་རེད། ཨེ་འདི་འདི་བཙུགས་ཆོག་མ་རེད་ཧ། ཧ་མ་སྟ་ཡོད་ཅག་སོང་གི་འདུག་ཡ། དེ་ངེད་ལ་ནི་པུ་ལིས་འགྲོ་ལས་ར་འདི་ངེད་ལ་པུ་ལིས་ལས་སོང་། ཨ་ནི་དེ་VIP་འགྲོ་དཔོན་པོ་འགྲོ་ཡོད་སར། དེ་ཚོ་ཡམ་དུ་ན་ང་ཚོ་སྐད་ཆ་བཤད་བཞིན་ལྷོད་ལྷོད་བཞིན་བསྡད་ར། ག་གུ་ལས་མི་འདུག་ར། ད་ད་ད་ཧ་ཤི། པུ་ལིས་ནི་དེ་ཁ་ཤས་རྙོག་དྲ་ཞིག་འདུག་ཡ། པེ་ཤ་ལྐོག་ཟ་རོ་རྒྱག་ཡོད་ས་ར། དགོང་དག་བསྡད་ཡིན་པས་འགྲོ་ད་ཨེ་འདྲ་འགྲོ་མང་པོ་དཔེ་ལས་འདུག་ར། ང་ཚོ་རྫུན་མ་རྫུན་མ་ལེན་པ་དགོང་དག་བསྡད་མེད་ཡ། ང་ཚོ་ཞོགས་ཀས་རང་ལས་ཨེ་འདྲ་འདྲ་ལས་ཡ། ཡིན་ད་ག་མ་ད་བན་ཆེ་ཆ་ན་ཡག་ཤོས་རེད་ཡ། རྙོག་དྲ་པུ་ལིས་ཡ་ཧ་གོ་ཡ་རྙོག་དྲ་ཐེབས་པ་རེད་ཡ། ཨོ་ཅན་པོ་ར་བན་ཆེ་ཆ་ཡིན། ལབ་དེ། ཊེན་ཊི་པོ་ར་པེག་ཆེ་ཟེར་ཡ། ཀམ་བལ་ཁ་ཅིག་ཁྱི་འབེ་ལ་ཁྱི་ལེན་འབེ་ལ་ཟེར་ང་ཚོ་ཡིན་ལབ་པ་ཀམ་བལ་བ་རྡོ་ཟུག་ཏུ་ལེན་པ་འོ་ཅན་བ་ཏིང་ངེ་ཞིག་ཁྱི་ལེན་ཡིན་རུ་ལ་ཞིག་ཡ། རྫུན་མ་རྫུན་མ་ཡ། ཞེ་བཏང་གི་འདུག་ལེན་ཁོང་ཚོས་ད་ཁོ་རང་ཚོ་དེ་སྐོང་དུ་དེ་པེ་ཤ་གོ་ཡ་བསམ་བློ་བཏང་ཡ་ཇོ་ཡ། འོ་འདི་རྙོག་དྲ་རྫུན་མ་ཚོ་བཤད་དེ། ད་ད་རེས་ང་ཚོ་བརྙན་ཐུང་འདི་ད་རང་མཚམས་བཞག་ཡིན་ར། ཨ་ནི་ད་ང་ཚོ་ཅ་ལག་པོ་ར་པེག་བྱེད་ས་ཡིན། ཨ་ནི་པུ་ལིས་ཀྱི་རྙོག་དྲ་མང་པོ་ཞིག་འདུག་ར། ཨ་ནི་བསྡད་བསྡད་ཨ་ཅག་ན་ནི་ཆོ་མེད་རྒྱུ་རེད་ཤག་ཡང་ཁོང་ཚོ་ཡང་རྙོག་དྲ་བཤད་བྱས་ཅ་ལན་ཀཊ་བྱས་རུ་ད་མང་པོ་ཞིག་ལབ་འདུག་ར། རྙོག་དྲ་རྫུན་མ་རྫུན་མ་བཤད་འདུག་ད། སོང་ཙང་ནི་བན་བྱས་ནས་འགྲོ་བྱས་ན་ཡག་ཤོས་ཤིག་ར། ཨ་ནི་ད་བརྙན་ཐུང་ད་རང་མཚམས་བཞག་ཡིན། ལྷན་རྒྱས་རྣམ་པ་ཚོ་ངའི་བརྙན་ཐུང་འདི་ག་ཚད་ད་དགའ་བོ་བྱུང་ཡོད་ན་ནི་སྐུ་མཁྱེན་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ཡ་ཨ་ནི་རྣམ་པ་ཚོ་ནི་གཞུག་མའི་བརྙན་ཐུང་ནས་མཇལ་ཡོང་། Till then, bye, take care.